ལོ་རྒྱུས་45པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་འཆི་བ་ནས་སླར་ཡང་གསོན་པོར་བྱུང་བའི་ལོ་རྒྱུས་དེ་ལྟ་གི་ཡིན། ངལ་གསོ་ཡི་ཉིན་མོ་ཚར་བ་དང་བདུན་ཕྲག་གི་ཉིན་མོ་དང་པོ་ལ་ཉི་མ་ཤར་གྲབས་ཡོད་པའི་སྔོན་དུ། མི་ཡང་མ་དིལ་མ་དང་མི་ཡང་གཞན་དེས་དུར་ཁུང་ལ་ལྟ་ག་ཕྱིན་པ་རེད། གློ་བུར་དུ་ས་གཡོ་ཆེན་པོ་ཞིག་བྱུང་ནས། དཀོན་མཆོག་གི་ཕོ་ཉ་ཞིག་ནམ་མཁའི་རྒྱལ་སྲིད་ནས་མར་ཕེབས་པ་དང་། དུར་ཁུང་གི་ཁ་དོག་དེ་ཕར་བསྒྲིལ་ནས་དེའི་སྟེང་དུ་བཞུགས་པ་རེད། ཕོ་ཉ་གི་སྐུ་ལུས་ནི་གློག་འོད་འཕྲོ་ཞིང་ན་བཟའ་ནི་གངས་ལྟ་བུ་དཀར་པོ་ཡོད་པ་རེད། སྲུང་དམག་རྣམས་ཁོང་ལ་འཇིགས་ནས་འདར་ཏེ་ཤི་བ་ལྟར་འགྱུར། ཕོ་ཉ་ཡིས་བུད་མེད་ལ་གསུངས་པ། མ་འཇིགས་ཤིག་ཁྱེད་ཚོ་ལྗོན་ཤིང་སྒང་ལ་གྲོངས་པའི་ཡེ་ཤུ་འཚོལ་བཞིན་ཡོད་པ་ངས་ཤེས་ཀྱི་འདུག་ཁོང་བཞུགས་ས་ལ་ལྟ་ག་རྒྱུགས། ཁོང་དེ་ལ་ཡོད་མ་རེད། ཁོང་གིས་སྔོན་མ་གསུངས་པ་ནང་བཞིན་ཁོང་སླར་ཡང་གསོན་པོ་བྱུང་ཡོད། མགྱོགས་པོ་སོང་ལ་ཁོང་གི་སློབ་མ་རྣམས་ལ་ལབ། ཁོང་འཆི་བ་ནས་སླར་ཡང་གསོན་པོ་བྱུང་འདུག་ཁྱེད་ཚོ་སྔོན་དུ་ཁོང་ག་ལིལ་ཡུལ་དུ་ཕེབས་པ་ཁྱེད་ཚོ་ཡིས་མཇལ་གྱི་རེད་ཞེས་སྨྲས། ད་ལྟ་ངས་ཁྱེད་ཚོ་ལ་ལབ་ཚར་བ་ཡིན་ཞེས་གསུངས་པ་རེད། བུད་མེད་གཉིས་པོ་དེས་ཞེད་སྣང་སྐྱེས་ཡོད་ན་ཡང་དགའ་སྤྲོ་ཆེན་པོའི་སྒོ་ནས་མགྱོགས་པོ་ངང་དུར་ཁུང་ནས་ཐོན་ཏེ་ཁོང་གི་སློབ་མ་རྣམས་ལ་གཏམ་བཟང་དེ་བཤད་ལ་རྒྱུགས་འགྲོ་བ་རེད། བུད་མེད་གཉིས་པོ་ལམ་ཁ་དུ་འགྲོ་བཞིན་ཡོད་པའི་སྐབས་སུ་སྲུང་དམག་རྣམས་ཀྱི་ནང་ནས་ཁ་ཤས་གྲོང་ཁྱེར་དུ་སོང་སྟེ་གནས་ཚུལ་གང་བྱུང་ཡོད་པ་ཚང་མ་བླ་ཆེན་ལ་བཤད་པ་རེད། བུད་མེད་གཉིས་ཀྱིས་སློབ་མ་11པོ་དང་གཞན་རྣམས་ལ་བྱ་བ་གང་བྱུང་ཡོད་པ་ཐམས་ཅད་བཤད་པ་རེད།